ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་མོན་པ་ད་རང་ངོས་ནས་ལྷག་དཀར་བཟང་ཞུ་ཡ་ཡི་འཚམས་འདྲིའི་སྐུ་ཁམས་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ཨ་ནི་དེ་རིང་ད་འདི་ལ་ད་ལྟ་རྒྱ་གར་གྱི་ནང་ལོགས་ལ་ད་ལྟ་བརྙན་ཐུང་འདི་རྣམ་པ་ཚོས་གང་ཐུབ་ཐུབ་ཅིག་ཕར་ཚུར་སྤེལ་རོགས་གནང་རེད་པ། དེ་སོང་ཙང་མང་པོ་ཅིག་ལ་ཕན་ཐོགས་ཡོང་གི་རེད། ད་གུས་པས་བརྙན་ཐུང་འཕྲོད་བསྟེན་གྱི་ལམ་ནས་བརྙན་ཐུང་ཕུལ་བཞག་པ་མང་པོ་ཞིག་རྣམ་པ་ཚང་མས་ཐུགས་སྣང་དང་ཐུགས་ཁུར་གནང་གི་འདུག་དཔེ་དགའ་པོ་བྱུང་ཞུ་ཡ་ཡིན། ད་དེ་རིང་ད་ལྟ་རྒྱ་གར་གྱི་ནང་ལོགས་ལ་ད་ལྟ་ཨོ་མི་ཁྲོན། ཨོ་མི་ཁྲོན་འདི་ག་ཚོད་ཡོད་མེད་ཅིག་ངས་རྣམ་པ་ཚོ་ལ་སྙན་སྒྲོན་ཞུ་ཡ་དང་། འདི་དང་འབྲེལ་བའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟའི་ཀོ་བིད་19་འདི་ལ་འཐུས་ཤོར་མང་པོ་ཞིག་ཡོང་བསྡད་ཀྱི་འདུག་ད་ང་རང་ཚོ་སྨན་པ་དང་ནད་པ་དང་སྤྱི་ཚོགས་སྤྱི་ཡོངས་ཀྱི་ངང་ནས་འོ་འདིའི་སྒང་ལ་ཡང་གནས་ཚུལ་ཁ་ཤས་ཅིག་ཞུ་འདོད་བྱུང་སོང་། རྣམ་པ་ཚོར་ཐུགས་ཕན་གསོ་ཡག་བྱེད་དགོས་རེད་བ། ད་ལྟ་རྒྱ་གར་གྱི་ནང་ལོགས་ལ་ད་ཁ་སང་སྤྱི་ཟླ་ད་གང་ལྟར་12་ཀྱི་ནང་ལོགས་ནས་12་11་དེ་ཟླ་མཇུག་12་ཀྱི་ཚེས་ཞག་ནང་ལོགས་སླེབས་པ་ནས་བྱས་ནས་ད་ལྟ་ཅིག་ཀོ་བིད་19་གི་ངོ་བོ་གསར་པ་ཨོ་མི་ཁྲོན་འདི་ད་ལྟ་རྒྱ་གར་ནང་ལ་བརྒྱ་ཆ་ཟེར་ནས་མི་40་དང་50་བར་དུ་ཅིག་ལ་བསྡད་བསྡད་ཀྱི་འདུག་རེད་བ། དེ་འདྲ་སོང་ཙང་ཞེ་པོ་ཅིག་རྣམ་པ་ཚོ་ཞེད་སྣང་དངངས་སྐྲག་དངངས་འཚབ་བྱེད་དགོས་ཡ་མི་འདུག་ཡིན་ནའི་ད་རྒྱ་གར་ནང་ལ་ཡང་ཉུང་ཉུང་རེད་ཤག་བསམ་ནས་ཕར་ཚུར་ཕེབས་ཡ་དང་དེ་འདྲའི་གནང་དུས་ཡིན་གཅིག་མིན་གཅིག་དང་པོ་འདི་རྣམ་པ་ཚོས་ཁ་རས་གྱོན་དགོས་པ་རེད། ན་ཚ་འདི་མང་ཆེ་བརྒྱ་ཆ་95་96་ཅིག་ཁ་དང་སྣ་ཁུང་ནང་ནས་ཤོར་ཡོང་འདུག་རེད་པ། འགོས་ཡག་འདི་ན་ཚ་འདི་ཁ་དང་སྣ་རང་རེད་ཤག་དེ་འདྲ་སོང་ཙང་ཁ་རས་འདི་ཡང་སེ་ཡང་ཡང་གྱོན་དགོས་ཡག་དང་ཡང་ཡང་བཀྲུ་དགོས་ཡག་འདི་ཐུགས་ལ་བཞག་དགོས་ཡག་ལྷག་པར་དུ་ཕྱི་ལོགས་ལ་ཕེབས་དུས་ཡིན་གཅིག་མིན་གཅིག་ཁ་རས་གྱོན་རོགས་གནང་། འདི་གཅིག་འབོད་སྐུལ་ཞུ་ཡག་ཡིན། གཉིས་པ་འདི་རྒྱང་ཐག་བཞག་ཡག་འདི་གལ་ཆེན་པོ་རེད། ད་གལ་སྲིད་ཁ་རས་མ་གྱོན་པ་ལ་ཅིག་བརྗེད་ནས་ཕྱིན་པ་ཡིན་པ་ཡིན་ནའི་རྒྱང་ཐག་ང་རང་ཚོ་ཡིན་ན་འདོམ་པ་གང་ཟེར་གི་རེད་པ། ང་ཚོ་བོད་པས་འདོམ་གང་གི་རྩིས་གཞི་འདི་བཞག་དགོས་ཡ་འདི་ངེས་ཅན་རེད་ཅིག་རེད། ཕྱི་ལོགས་ཁ་ནས་ཕེབས་དུས་ཙ་ནས་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐག་རིང་པོ་ས་ཆ་གཞན་དང་གཞན་ནས་ཕེབས་དུས་ཙ་ནས་ཉི་མ་ཁ་ཤས་ཅིག་བྱུང་ན་བརྟག་དཔྱད་བྱེད་ཐུབ་ན་ཡག་ཤོས། དེ་མ་བྱུང་ནས་ཡང་སོ་སོའི་ནང་ལ་བསྡད་དུས་ཙ་ནས། སོ་སོ་ལ་ན་ཚ་འདི་འདྲའི་རྩ་བ་ནས་མེད་པ་ཡིན་ནའི་སྐབས་རེ་ཧ་གོ་གི་མ་རེད། དེ་འདྲ་སོང་ཙང་འདི་ཐུགས་གཟབ་གནང་དགོས་ཀྱི་འདུག་ད་ལྟ་ཨོ་མི་ཁྲོན་འདི་རྒྱ་གར་ནང་ལ་40་དང་50་བར་དུ་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་ལྟ་བར་དུ་ཕལ་ཆེར་འདུག་གསར་འགྱུར་གྱི་བརྒྱུད་རིམ་ནང་ལ་བལྟས་པ་ཡིན་ན་ཨོ་མི་ཁྲོན་གྱིས་རྒྱ་གར་ནང་ལོགས་ལ་མི་གི་ཚེ་སྲོག་དཀའ་ངལ་འཕྲད་ག་མི་འདུག་ཁ་སང་དང་པོ་ནས་གུས་པས་བརྙན་ཐུང་བཟོ་དུས་ནས་ཞུས་པ་ཡིན། ཨོ་མི་ཁྲོན་ལ་ཞེད་དགོས་ཡ་ཡོད་མ་རེད། རྒྱ་ནད་ཀོ་བིད་19་དང་གཅིག་པ་གཅིག་རྐྱང་རེད། རྒྱ་ནད་ཀོ་བིད་19་འི་ངོ་བོ་འགྱུར་བ་ཅིག་རེད། ཁོ་གི་བྱེད་ལས་དེ་ཕྲན་བུ་འགྱུར་བ་རེད། བྱེད་ལས་ཕྲན་བུ་ག་རེ་འགྱུར་ཡོད་རེད་ཞུས་པ་ཡིན་ན་ཁོ་གི་ཁྱབ་ཚད་ད་ཅིག་འགོས་ཡག་གི་མྱུར་ཚད་དེ་ཏོག་ཙམ་ཅིག་ད་མང་ང་ཆགས་བསྡད་ཡོད་རེད་མ་གཏོགས་མྱུར་བ་ཆགས་ཡོད་རེད་མ་གཏོགས་གང་ལྟར་འདི་ལ་ན་ཚ་འདི་གཞི་ལྕི་བ་དང་དེ་འདྲའི་གང་ཡོད་མ་རེད། འོ་དེ་འདྲའི་ཐུགས་ལ་བཞག་དགོས་ཡ་ཅིག་གལ་ཆེན་པོ་དེ་རེད། ད་ང་རང་ཚོ་ངས་ད་ལྟ་བར་དུ་ཅིག་རྒྱ་ནད་ཀོ་བིད་19་མི་མི་ཉུང་བ་ཞིག་ལ་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལོགས་ལ་ང་རང་གིས་བལྟས་པའི་གཞན་དང་གཞན་གྱིས་སྨན་བཅོས་བྱས་པའི་བརྒྱུད་རིམ་དང་ང་རང་གིས་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལོགས་ལ་གང་ལྟར་ཕྱོགས་མང་པོ་ནས་འཐུས་ཤོར་ཞིག་འགྲོ་གི་འདུག་རེད་བ། འཐུས་ཤོར་དེ་ག་རེ་འགྲོ་གི་འདུག་ཟེར་ན་ང་ཚོ་སྨན་པའི་ངོས་ནས་འཐུས་ཤོར་འགྲོ་གི་འདུག་ནད་པའི་ངོས་ནས་འཐུས་ཤོར་འགྲོ་གི་འདུག་སྨན་པའི་ངོས་ནས་འཐུས་ཤོར་ག་རེ་འགྲོ་གི་འདུག་ཞུས་པ་ཡིན་ན། ད་ཅིག་ན་ཚ་དེ་འདྲའི་གི་ནད་པ་དེ་འདྲ་སླེབས་ཡོང་དུས་ཙ་ནས་ན་ཚ་དེ་འདྲ་ད་ལྟ་ཐུབ་ཀྱི་མ་རེད། ང་ཚོས་ལྟ་ཐུབ་ཀྱི་མེད་དུས་ཙ་ནས་འདི་ལ་སྤྱི་ཡོངས་ཀྱི་སྨན་ཞིག་བཏང་ཞོར་དུ་ནད་པ་ཁོ་ལ་སྐད་ཆ་དྲིས་ཀྱི་མི་འདུག་མང་པོ་ཅིག་གིས། རེད་བ། འོ། ཁྱེད་རང་ག་འདྲས་ན་གི་འདུག་ཟེར་ན་ང་ཚོ་དེང་སང་ནི་ཆ་རྐྱེན་ཡོད་རེད། ཁ་པར་སྒང་ནས་བཏང་ནས་ཁ་པར་སྒང་ལ་བརྙན་གྱི་བརྒྱུད་ནས་ཕར་ཚུར་སྐད་ཆ་བཤད་ཡོད་རེད། ཡང་ཁ་པར་ཁོ་རང་བཏང་ནས་སྐད་ཆ་བཤད་ཡོད་རེད། ན་ཚ་འདི་གི་མི་འདི་གི་གཟུགས་པོའི་གནས་ལུགས་ལ་ད་ལྟ་སྐབས་སུ་བབ་པ་ག་རེ་ཡོང་དེ་འདི་མཐིལ་ཕྱིན་པ་ཅིག་རྒྱུས་ལོན་བྱས་སྨན་བཏང་ཐུབ་པ་ཡིན་ན་ནད་པ་དེ་ལ་ཕན་པ། བོད་ཀྱི་གསོ་བ་རིག་པའི་བོད་སྨན་ལ་ཆེ་མཐོང་རག་པ། འདི་འདྲའི་གི་ཁྱད་པར་ཅིག་ཡོད་རེད། དེ་འདྲ་མ་གནང་བྱས་ཅིག་ན་གི་འདུག་ལབ་པ་དང་མི་མང་པོ་ཅིག་གི་མིང་ཅིག་འཁྱེར་ཡོང་། འདི་ལ་འོབ་ཚོད་འོབ་ཚོད་ཀྱི་སྨན་ཞོགས་ཀས་དགོང་དག་སྤྲད་ཡག་དང་དེ་འདྲའི་གནང་གི་འདུག་དེ་ཚོ་ངས་འདུག་བལྟས་པ་ཡིན་ན་གཡུ་ཐོག་ཡོན་ཏན་མགོན་པོས་གསུངས་བཞག་པའི་གཞུང་བཞིན་བཅོས་དང་བསླུས་ན་ང་རས་ཤེས་ཟེར་ཡག་གི་དགོངས་པ་དེ་དང་འགལ་གྱི་འདུག་བསམ་གྱི་འདུག་དེ་འདྲ་སོང་ཙང་ང་རང་ཚོ་བོད་པའི་སྨན་པ་ཚོས་བོད་ སྨན་གྱི་ཕྱག་ལས་གནང་མཁན་ཚོས་ཡིན་གཅིག་མིན་གཅིག་འདི་ཐུགས་ལ་བཞག་དགོས་ཀྱི་འདུག་ཨ་ནི་ནད་པ་ཚོ་གི་ཡིན་ནའི་གལ་སྲིད་སྨན་པའི་ངོས་ནས་ཚུར་ཁ་པར་བཏང་གི་མེད་པ་ཡིན་ནའི་ཕར་སོ་སོས་འགན་འཁྱེར་ནས། ད་འདི་འགན་སོ་སོས་འཁྱེར་དགོས་རེད་བ། སྨན་པ་ལ་དུས་ཚོད་ཅིག་སྤྲད་རོགས་བྱེད། ཁ་པར་བཏང་བ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་ངོས་ནས་གང་ཐུབ་ཅིག་ཞུས་བསྡད་ཀྱི་ཡོད། ད་དུང་གི་སྐབས་རེ་སྐབས་རེ་ཏན་ཏན་འཐུས་ཤོར་ཡོང་གི་འདུག་རེད་བ། འདི་གཅིག་རེད། ཨ་ནི་ནད་པའི་ངོས་ནས་འཐུས་ཤོར་གཅིག་ག་རེ་འདུག་ཨ་ནི་སོ་སོའི་འཕྲོད་བསྟེན་དེ་སོ་སོས་འགན་མ་འཁྱེར་བ་བྱས་ནས་ད་ག་ཙམ་ཅིག་ནམ་རྒྱུན་གྱི་ཚ་བ་དང་དེ་འདྲའི་གི་རྣམ་པ་བརྩིས་ནས་སྨན་བཅོས་ཀྱི་བརྒྱུད་རིམ་གཅིག་ཡོང་བསྡད་ཀྱི་འདུག་ཨ་ནི་ནད་པའི་ངོས་ནས་དུས་ཐོག་ད་ཅིག་ཆམ་པ་ཐེབས་པ་ཡིན་ནའི་རེད། ཀོ་ཝིཌ་19་ན་བ་ཡིན་ནའི་ག་རེ་ན་བ་ཡིན་ནའི་དུས་ཐོག་སྨན་བཅོས་བྱེད་ཀྱི་མི་འདུག་འདི་འཐུས་ཤོར་གྱི་ནང་ནས་འཐུས་ཤོར་སྡུག་ཤོས་དེ་རེད། དེ་འདྲའི་གི་འཐུས་ཤོར་འདི་རྩ་བ་རང་ནས་གནང་རྒྱུ་ཡོད་མ་རེད་བ། འོ་དེ་གཅིག་རེད། ཨ་ནི་ད་ཅིག་ད་ལྟ་བར་དུ་ཨ་ནི་སྨན་བཅོས་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་སྨན་ཟ་མཁན་དང་བོད་སྨན་མ་ཟ་མཁན། བོད་སྨན་དང་རྒྱ་སྨན་མཉམ་དུ་ཟ་མཁན། རྒྱ་སྨན་དང་བོད་སྨན་གང་ཡང་མ་ཟ་མཁན། གང་ལྟར་ཕྱོགས་བཞི་ཀ་ནས་དྲག་སྐྱེད་བྱུང་བ་མང་པོ་བྱུང་ཡོད་རེད་བ། རེད་དེ་ན་ཚ་འདི་གིས་ཨ་ནི་རྒྱུན་དུ་ན་ཚ་གཟུགས་པོའི་ནང་ལོགས་ལ་གཅོང་ནད་རྙིང་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ན་ཚ་འདི་གིས་མི་འདིའི་རིགས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། རྒྱུན་དུ་བདེ་པོ་ཐང་པ་གཅོང་ནད་ཁྱོན་ནས་མེད་མཁན་དེ་འདྲ་ཡིན་པ་ཡིན་ན་དཀའ་ངལ་གང་འཕྲད་ཀྱི་མ་རེད། དེ་འདྲ་སོང་ཙང་དེ་འདྲ་བའི་དཀའ་ངལ་དེ་ནང་ལོགས་ལ་གཅོང་ནད་ཡོད་པ་དེ་ཁག་ཅིག་གིས་ཧ་གོ་གི་རེད། ཁག་ཅིག་ཧ་གོ་གི་མ་རེད། དེ་འདྲ་སོང་ཙང་རྒྱུན་དུ་ནས་ཨ་ནི་ན་ཚ་འདི་ཆམ་པ་ཡིན་ནའི་རེད། རྒྱ་ནད་ཀོ་ཝིཌ་19་ཡིན་པ་ཡིན་ནའི་རེད། ད་བརྟག་དཔྱད་ཀྱི་ལམ་ནས་ཧ་གོ་ན་ཡག་ཤོས། ཨ་ནི་བརྟག་དཔྱད་མ་བྱས་པ་བྱས་ནས་བསྡད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ལམ་སང་ཨ་ནི་བོད་སྨན་ཅིག་བཏོན་ཐུབ་པ་ཡིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ་འདུག་ད་ང་ལ་ནད་པ་མང་པོ་ཅིག་གསུངས་བསྡད་ཀྱི་འདུག་རྒྱ་སྨན་གྱི་ད་ཅིག་གཉན་འཇོམས་དེ་འདྲ་ཤུགས་ཆེན་པོ་ཟས་ན་ཕོ་བ་ཞེ་པོ་ན་གི་འདུག་ཟེར་གྱི་འདུག་ཕོ་བ་ནམ་རྒྱུན་ན་མཁན་དེ་ཚོ། ཨ་ནི་རྒྱ་སྨན་གྱི་གཉན་འཇོམས་དེ་ཚོ་མ་ཟས་པ་བྱས་ལམ་སང་བོད་སྨན་ཅིག་ཟ་ཐུབ་ན་ཁོ་དགེ་མཚན་འདུག་འདི་རེད་རེད། དེ་འདྲ་སོང་ན་ད་ངས་གང་ཅིག་སོ་སོ་གི་ཉམས་མྱོང་ནད་པ་མང་པོ་ཅིག་གིས་དངོས་ཡོད་ཀྱི་གནས་ཚུལ་བཤད་བཞག་པ་དེ་འདྲའི་ངས་སྤྱི་ཚོགས་ནང་ལ་མར་འབུལ་ཐུབ་ཡག་གི་ཐབས་ཤེས་ཞུ་གི་ཡོད། གཅིག་བྱས་ན་རྣམ་པ་མང་པོ་ལ་ཕན་ཐོགས་ཡོང་གི་ཡོད་ཀྱི་རེད་བ། ད་ག་ནང་བཞིན་ང་རང་ཚོ་སྨན་པ་གསར་པ་ཚོ་ལ་ཕན་ཐོགས་ཡོང་གི་ཡོད་ཀྱི་རེད། ད་སྨན་པ་བགྲེས་པ་ཚོ་ལ་ད་ཞུ་དགོས་ཡ་ཁོ་རང་ཡོད་མ་རེད། བྱང་ཆུབ་པ་རེད་བ། འོ་དེ་རེད། དེ་འདྲ་སོང་ཙང་གལ་ཆེ་ཤོས་དེ་ང་རང་ཚོ་སྨན་པ་ཚོ་གིས་ཨ་ནི་ནད་པ་ལ་ཚུར་ཁ་པར་བཏང་ཤོག་ཟེར། ནད་པ་རེ་རེ་ལ་ཁ་པར་བཏང་། བཏང་ནས་ཨ་ནི་འོ་ནད་པ་འདི་ལ་དཀའ་ངལ་ག་རེ་འདུག་འདི་ཚང་མ་མཆན་བཀོད་པ་ཡིན་ན་ང་རང་ཚོ་གི་འདི་ནང་ལ་ཕན་ཐོགས་དགོས་པ་ཅིག་བོད་སྨན་གྱི་ལོ་རྒྱུས་ཀྱི་ནང་ལ་ཕན་ཐོགས་ཡོང་གི་རེད། འོ་དེ་རེད། དེ་འདྲ་སོང་ཙང་དེ་ཚོ་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཐུགས་ལ་བཞག་རོགས་གནང་། འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་ཕར་ཚུར་ཕེབས་དུས་ཡིན་གཅིག་མིན་གཅིག་ཁ་རས་གྱོན་རོགས་གནང་། དེ་འདྲ་ཞུ་ཡ་ཡིན། ཨ་ནི་རྣམ་པ་མང་པོ་ཅིག་ད་ལྟ་ཨོ་མི་ཁྲོན་སྐོར་ལ་མཁྱེན་གྱི་ཡོད་མ་རེད། ཨོ་མི་ཁྲོན་དེ་ཞེ་པོ་ཅིག་ཛ་དྲག་པོ་དང་ཉེན་ཁ་ཆེན་པོ་མ་རེད། སེམས་འཚབ་གནང་དགོས་ཡ་ཡོད་མ་རེད། ཁྱེད་རང་ཚོ་སེམས་འཚབ་དེ་གིས་ཁྱེད་རང་ཚོ་གི་ཁྲག་ཤེད་དང་སྙིང་གི་ན་ཚ་དང་ན་ཚ་མང་པོ་ཅིག་ལ་གཉིད་མ་ཁུག་པའི་ན་ཚ་མང་པོ་ཅིག་ལ་གནོད་སྐྱོན་འགྲོ་གི། དེ་འདྲ་སོང་ཙང་སེམས་འཚབ་མ་གནང་། སྔར་རྒྱུན་བཞིན་དུ་ལྷོད་ལྷོད་བྱས་ནས་བག་ཕེབས་པོ་བྱས་ནས་བཞུགས་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི་འཐུས་ཤོར་རྩ་བ་རང་ནས་བཏང་གནང་རྒྱུ་ཡོད་མ་རེད། ནད་ན་ཚ་མེད་དུས་ཁ་རས་གྱོན་དགོས་ཡ་དེ་གལ་ཆེན་པོ་རེད། རྒྱང་ཐག་བཞག་དགོས་ཡ་དེ་གལ་ཆེན་པོ་རེད། ཁ་རས་མ་གྱོན་ཡ་དང་རྒྱང་ཐག་མ་བཞག་ཡ་དེ་འཐུས་ཤོར་རེད། ནད་ན་ཚ་སླེབས་ཚར་ནས་ཨ་ནི་དུས་ཐོག་སྨན་བཅོས་མ་ཞུས་པ་ཡིན་ན། སྨན་པ་ལ་དུས་ཐོག་འབྲེལ་བ་མ་ཞུས་པ་ཡིན་ན་འདི་འཐུས་ཤོར་ཉེན་ཁ་ཆེ་ཤོས་དེ་རེད། དེ་འདྲ་སོང་ཙང་འཐུས་ཤོར་འདི་གསུམ་མ་ཤོར་ཡ་གནང་དགོས་ཡ་འདི་གལ་ཆེན་པོ་རེད། འོ་འདི་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཡང་རྗེས་མ་མཇལ་ཡོང་།